ལི་མུ་ཅི་ལི་རན་ནང་ཆོས་ལུགས་མཐུན་སྒྲིལ་ཆེད་བྲིས་གནང་བའི་གི་སྣ་ཚོགས་ནོར་བུ་གི་རོལ་ཚོགས་ཞེས་པའི་གི་དཔེ་དེབ་དང་། ཡང་བྱང་ཕྱོགས་ཤམ་བྷ་ལ་གསང་བ་ཞེས་པའི་གི་ཕྱག་དེབ་བྲིས་པ་པོ་ཨོ་སི་ཀྲེ་ལི་ཡ་ནང་བཅའ་བཞུགས་གནང་མཁན་མཁན་སྤྲུལ་བྱམས་པ་བློ་གྲོས་ལགས་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐལ་ལྡན་བློ་གྲོས་ལགས་བར་གླེང་མོལ་ཞུས་པ་དེ་གཟིགས་རོགས་གནང་། འཛམ་གླིང་ནང་ཆོས་བརྒྱུད་ཕན་ཚུན་མཐུན་ལམ་འབྱུང་རྒྱུ་ནི་འཛམ་གླིང་ཞི་བདེ་འབྱུང་མིན་གྱི་འགག་རྩའི་གནད་དོན་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད་ཅིང་། འོན་ཀྱང་མཐུན་ལམ་ཟེར་བ་དེ་ཡོང་རྒྱུར་གཙོ་བོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ནས་ཡང་དུ་བཀའ་གནང་བ་ལྟར། གཞན་གྱི་ཆོས་ལུགས་ཀྱི་རིན་ཐང་ངོས་བཟུང་བའི་ཐོག་ནས་ཕན་ཚུན་གུས་བརྩི་དང་ཆེ་མཐོང་གི་ཐོག་ནས་ཡོང་དགོས་པ་ཞིག་རེད། དེ་ལྟར་འབྱུང་བར་ཆོས་ལུགས་དེ་དང་དེའི་ལྟ་གྲུབ་དང་བྱུང་རིམ་ལོ་རྒྱུས་ཀྱི་སྙིང་དོན་ཤེས་དགོས་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་པ་དགོངས་ཏེ། དེང་སྐབས་ཨོ་སི་ཀྲོ་ལི་ཡ་ནང་བཅའ་བཞུགས་མཁན་སྤྲུལ་རིན་པོ་ཆེ་བྱམས་པ་བློ་གྲོས་མཆོག་གིས་སྣ་ཚོགས་ནོར་བུའི་རོལ་མཚོ་ཞེས་པའི་ཕྱག་དེབ་ཞིག་བྲིས་གནང་བ་དེའི་ནང་དོན་སྐོར་དང་། དེ་བཞིན་ཡང་བྱང་ཕྱོགས་ཤམ་བྷ་ལ་ཞེས་པ་གང་དུ་ཡོད་མེད་དང་། བྱང་ཕྱོགས་ཤམ་བྷ་ལའི་དམག་སོགས་ཀྱི་སྐོར་དྲང་ངེས་འགྲེལ་ཚུལ་གྱི་གནས་ལུགས་མང་དག་ཅིག་གསུངས་ཡོད་པ་དེ་དག་དང་འབྲེལ་བའི་སྐོར་ཁོང་གིས་བྱང་ཕྱོགས་ཤམ་བྷ་ལའི་གསང་བ་ཞེས་པའི་དེབ་ཞིག་ཀྱང་བྲིས་གནང་འདུག་པས། གོང་གི་གནད་དོན་དེ་དག་ཐད་བཀའ་མོལ་ཞུ་གི་ཡིན། མཁན་རིན་པོ་ཆེ་བྱམས་པ་བློ་གྲོས་མཆོག་ནི་མདོ་སྨད་མགོ་ལོག་ཡུལ་དུ་ཕྱི་ལོ་1968ལོར་འཁྲུངས་ཤིང་། བོད་བརྒྱུད་ནང་བསྟན་གྱི་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པའི་བཤད་སྒྲུབ་ཀྱི་ལྟེ་གནས་ཁག་ནང་སློབ་གཉེར་གནང་ཡོད་ལ། རིས་མེད་ཀྱི་ལྟ་གྲུབ་ཐོག་ཡིད་ཆེས་ཆེན་པོ་གནང་མཁན་ཞིག་ཀྱང་ཡིན་པ་རེད། ཕྱི་ལོ་2004ཙམ་ལ་གླིང་ཆེན་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་མེལ་བོརན་ནང་ཕེབས་ཏེ། རིས་མེད་ཀྱི་ཆོས་བརྒྱུད་ལྟེ་གནས་སམ་རིས་མེད་ཨིན་སི་ཊི་ཊུཊ་ཞེས་པའི་ཚོགས་པ་ཞིག་གསར་འཛུགས་གནང་འདུག་མཁན་སྤྲུལ་རིན་པོ་ཆེ། ང་ཚོའི་ལས་རིམ་འདིར་ཕེབས་པར་ངས་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། རིན་པོ་ཆེ། ད་ཕྱག་དེབ་གཉིས། ད་ལྟ་བྱང་ཕྱོགས་ཤམ་བྷ་ལའི་གསང་བ་ཟེར་ཅིག་དང་། དེ་ནས་སྣ་ཚོགས་ནོར་བུའི་རོལ་མཚོ་ཟེར་དེ། ཐོག་མ་དེ་སྣ་ཚོགས་ནོར་བུའི་རོལ་མཚོ་ཟེར་འདིའི་སྒང་ལ་ཡ་བཀའ་མོལ་ཞུ་གི་ཡིན། ད་སྣ་ཚོགས་ནོར་བུའི་རོལ་མཚོ་ཟེར་འདི་སྤྱི་བཏང་འཛམ་བུ་གླིང་གི་ཅིག་ཆོས་ལུགས་ཆེ་ཁག་གི་བྱུང་རིམ། ཨ་ནི་མར་བབས་གནང་ས་འདི་ད་བོད་བརྒྱུད་ནང་བསྟན་གྱི་ད་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པའི་ཅིག་གནད་དོན་སྙིང་བསྡུས་ཅིག་ཏུ་བཀོད་གནང་བ་འདི་འདྲ་རེད་ཤག་རིན་པོ་ཆེ། ཕྱག་དེབ་འདི་བྲིས་གནང་དགོས་རྒྱུ་མཚན་ག་རེ་རེད། ད་ལྟ་བྲི་དགོས་ཡ་རྒྱུ་མཚན་དེ། ང་རང་འདྲ་བོ་ཟིག་ཡིན་ན་སྔོན་མ་ནས་ད་རྒྱལ་སྤྱི་བཅའ་ཁྲིམས་ལ་དེ་གི་ད་ཆོས་བཤད་ཆོག་དུས་རེད་བ། དེའི་སྐབས་སུ་དགོན་པ་ལ་འགྲོ་དུས་དེ་དགོན་པ་ཚོ་དང་པོ་ང་རྙིང་མ་གི་དགོན་པ་ཁ་ཤས་འགྲོ་ཡིན་བ། ཨ་ནི་ཁོ་ཚོ་ལ་རྫ་ཆོས་འདྲ་བོ་དེ་འདྲ་མ་གཏོགས་ལོ་གཅིག་བོ་ལ་ཆོས་སློབ་གཉེར་ཡ་དེ་འདྲ་མི་འདུག་བ། ད་ལྟ་ད་རང་ད་རང་ཚགས་མི་འདུག་བ། དེ་མ་ཚགས་དུས་དེ་གི་ཡང་ང་དགེ་ལུགས་པ་དང་དེ་འདྲ་ལ་སློབ་སྦྱོང་སོང་། ཡང་དབྱར་ཁ་དགེ་ལུགས་ལ་འགྲོ། ཡང་དགུན་ཁ་ཡང་ས་རྙིང་མ་ལ་ཡོང་། ད་དེ་འདྲ་ཅིག་ཕར་ཚུར་འགྲོ་བཞག་རེད་བ། གཞུང་ལ་སློབ་སྦྱོང་གནང་ག་ད་གཞུང་སློབ་སྦྱོང་གཞུང་ཁ་ཤས་ལ་དགེ་ལུགས་ལ་ད་སློབ་སྦྱོང་འདྲ་བོ་འགྲོ་རེད། རེད། གཙོ་བོ་སློབ་སྦྱོང་རེད། རྙིང་མ་དེ་ཚོ་ཡང་ཅིག་སྔོན་འགྲོ་བསགས་ཡ་དང་ནི་སྔོན་འགྲོ་གི་ཁྲིད་དེ་བཞེས་ཡ་འདྲ་བོ་དེ་འདྲ་འདུག་བ། འོ་དེ་ཚོ་ཚང་མ་རྩ་རླུང་དང་ད་དེ་འདྲ་བཞེས་ཡ་ཡོད་རེད་བ། འོ་དེ་ཚོ་སོང་། ད་རྙིང་མ་ལ་མང་ཟིག་སོང་། དགེ་ལུགས་པ་མང་ཟིག་སོང་ཡིན། དེ་ནས་ས་སྐྱ་དང་བཀའ་བརྒྱུད་ལ་དེ་དུས་སོང་ཡིན་ན། ལགས། དེ་དུས་དེ་ང་རང་ཆོས་ལུགས་རིས་མེད་འདྲ་བོ་རང་བཞིན་ཤུགས་ཀྱིས་ཆགས་སོང་བ། ད་ཕན་ཚུན་ནང་འདྲིས་སོང་དུས་ད་རང་བཞིན་ཤུགས་ཀྱིས་ཆོས་ལུགས་རིས་མེད་འདྲ་བོ་ཆགས་ནས། དེ་གི་ཅིག་ཕན་ཚུན་གཅིག་གིས་གཅིག་ལ་བསམ་བློ་བཏང་ཡ་འདྲ་བོ་དེ་འདྲ་མ་ཡིན་པ། དངོས་ཡོད་གནས་ཚུལ་འདྲ་བོ་དེ་ང་རང་གི་ཧ་གོ་ནས་རང་བཞིན་ཤུགས་ཀྱིས་ཆོས་ལུགས་རིས་མེད་འདྲ་བོ་ཆགས་སོང་། བྱས་ན་དགོངས་པ་གཅིག་ཏུ་བབས་སོང་བ་རེད། ད་དེ་འདྲ་གི་ཕུགས་ཆེན་པོ་དེ་ད་རང་ཤེས་ཡོད་མ་རེད། རེད། ཕུགས་ཆེན་པོ་ཤེས་ཡོད་མ་རེད། ད་ནི་ད་ནམ་རྒྱུན་ཆོས་ལུགས་ཕན་ཚུན་བར་ཅིག་ཆོས་བརྒྱུད་ཕན་ཚུན་བར་ཁོང་ཚོ་ཅིག་བཟང་བ་ཟིན་བསམ་ཡ་དང་གཞན་པ་དེ་འདྲ་ཟིན་མིན་བསམ་ཡ་ཅིག་ཡོད་རེད་བ། འོ་ད་དེ་མེད་སེམས་མ་མེད་པ་འདྲ་བོ། ད་སོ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 ་ལ་ད་སྐྱོན་ག་རེ་ཡོད་དང་ཡོན་ཏན་ག་རེ་ཡོད་ཚང་མ་ཧ་གོ་གི་ཡོད་རེད་བ། ཨ་ནི་ཚང་མ་ལ་ཡོན་ཏན་མང་པོ་ཡོད་རེད་བ། རེད། ཨ་ནི་དེ་ཚོ་ཧ་གོ་གི་ཡོད་རེད་བ། དེ་ཡིན་དུས་ད་ཅིག་ཕྱོགས་རིས་འདྲ་མེད་པ་འདྲ་བོ་ཆགས་སོང་། ད་ཕན་ཚུན་ང་དཔེར་ན་རྙིང་མ་གི་ནང་ཡོད་ན་དེ་གི་དགེ་ལུགས་ཀྱི་ཚབ་བྱས་ནས་ཡང་ཁོང་ཚོ་ལ་དེ་འདྲ་མ་རེད་འདྲ་བོ་ལ་ཅིག་ལབ་དགོས་གི་འདུག་བ། ཨ་ནི་ཡང་དགེ་ལུགས་ནང་ཡོད་ན་ཡང་རྙིང་མ་དེ་འདྲ་མ་རེད་ལབ་ནས་ཡང་ཅིག་ལབ་དགོས་གི་འདུག་བ། རེད། འོ་ད་དེ་འདྲ་ཟིག་ཆགས། དེ་འདྲ་ཅིག་རེད། ཐོག་དང་པོ་འགོ་དེ་འདྲ་ཟིག་བརྩམས་རེད། དེ་ནས་ང་རྒྱ་གར་ལ་2000ལོ་སླེབས་དུས་དེ་ནས་2003ཙམ་ཟིག་ལ་ངས་ཆོས་བརྒྱུད་ང་ཚོ་བོད་ཀྱི་ཆོས་བརྒྱུད་ཚང་མ་ཆུང་ཆུང་ཡོད་ནི་དེབ་ཆུང་ཆུང་ཟིག་ངས་བྲིས་ནས་སྐྱབས་མགོན་རིན་པོ་ཆེ་ཕུལ། ཨ་ནི་སྐྱབས་མགོན་རིན་པོ་ཆེ་དཔེ་ཐུགས་དགྱེས་པོ་གནང་སོང་། དེ་ནས་ཁོང་གིས་ང་བཀའ་ཕེབས་ར་ད་དེ་ཡ་ཆེར་བཏང་ན་ཡག་པོ་འདུག་གསུངས། རྒྱས་བཏང་ན་ཡག་པོ་འདུག་རྒྱས་བཏང་ཐུབ་ཀྱི་རེད་གསུངས་སོང་། ད་སྐྱབས་མགོན་རིན་པོ་ཆེ་གསུངས་དུས་ད་མི་ཐུབ་ལབ་ཡ་ཡོད་མ་ར། ད་མི་ཐུབ་ལབ་ན་དཔེ་ཡག་པོ་མ་རེད། སྐལ་བ་བཟང་བོ་ར། དེ་ནས་ཡིན་ད་ཡིན་ལབ་ཡིན་ར། ཡིན་ད་ཡིན་ཞུས་ཡིན། ད་ད་ཡོང་ས་མ་རེད། ད་ནི་ཡིན་ན་རྗེས་མ་རྗེས་མ་བྱེད་ཀྱི་ཡིན་ལབ་ནས་ཁས་འདྲ་བོ་བླངས་ཡིན། ཨ་ནི་ཁས་བླངས་ནས་དེ་གི་ད་ངས་བསམ་བློ་མང་པོ་ཞིག་བཏང་ནས་ད་དབྱིན་ཇི་གཅིག་གི་ནང་ལ་དེ་རི་སར་ཆི་འདྲ་བོ་མ་བྱས་ན། ཞིབ་འཇུག་བྱས་བྱས། ཞིབ་འཇུག་མ་བྱས་ན་ད་ང་ཚོ་བོད་ཀྱི་ནང་བསྟན་ ད་ང་ཚོ་རི་སོར་སི་ཡོད་རེད་བ། རེད་རེད། ད་རྒྱུ་ཆ་ཡོད་པ། རྒྱུ་ཆ་ཡོད་རེད་བ། རྒྱུ་ཆ་ཡོད་རེད། ད་ཡིན་ནའང་ད་ཆོས་ལུགས་གཞན་པ་དེ་ཚོ་རག་གི་མི་འདུག་བ། དེ་རེད། ད་ཆོས་ལུགས་གཞན་པ་དེ་ཚང་མ་བྱས་ན་ཡག་ས་རེད་བསམ། ད་དེ་འདྲ་བྱས་ནས་ལོ་12་ཟིག་ག་འགོར་ཏེ། ལོ་12་ཟིག་ག་ང་རང་གི་དཀའ་ལས་མང་པོ་བརྒྱབ། མི་མང་པོ་གི་རོགས་པ་བྱས། ད་དེ་འདྲ་བྱས་ཡིན། འདི་རེད། ད་འདི་མི་ད་ལྟ་ཁྱད་ཆོས་གཅིག་དེ་ནང་པའི་དགེ་འདུན་པ་གཅིག་གིས་ད་འདི་འདྲ་གནང་རེད། ཡིན་པ་ཡིན་ནའི་དེབ་འདིའི་རྒྱབ་ལྗོངས་ཀྱི་ལོ་རྒྱུས་དེབ་ད་ཤོག་གྲངས་ཕལ་ཆེར་400་ལྷག་ཙམ་ཡོད་པའི་དེབ་འདིའི་ནང་ལོགས་ལ་གཅིག་གི་ལོ་རྒྱུས་ཙམ་མ་ཡིན་པ་འདི་བྲིས་ནས་ཀློག་པ་པོ་ལ་ཕན་ཐོགས་ག་རེ་ཡོང་གི་རེད། ད་ཀློག་པ་པོ་ལ་ཕན་ཐོགས་ག་རེ་ཡོད་ལབ་ན། གཅིག་ད་ཁོང་ཚོས་གཅིག་དེང་སང་ལྟར་ཆོས་ལུགས་དེ་སོ་སོའི་འདམ་ཁོ་རེད་བ། སྔོན་མ་ཡིན་ན་ད་ཅིག་ང་ཚོ་ལུང་པ་ཁུག་ཀྱོག་ཟིག་ལ་སྐྱེས་བཞག་དུས་དེ་ཆོས་ལུགས་དེ་ག་ཡིན་ན་དེ་ལ་འགྲོ་ཡ་མ་གཏོགས་གདམ་ག་གཞན་པ་ཡོད་མ་རེད་བ། དེང་སང་ཚང་མ་ལ་གདམ་ག་ཡོད་རེད་བ། གདམ་ག་ཡིན་ན་ཡང་གང་གདམ་དགོས་ངོས་ཟིན་གི་མི་འདུག་བ། ད་དེ་གི་ཚང་མ་ཀློག་དགོས་ན་དཔེ་རྒྱ་ཆེན་པོ་གཏིང་ཟབ་པོ་ར། ད་འདི་འདྲ་དེབ་གཅིག་གི་ནང་ལ་ཚང་མ་དེ་ས་མ་ར་འདྲ་བོ་དེ་འདྲ་ཚང་མ་གཅིག་མདོར་བསྡུས་ཡོད་བཞག་དུས། སྙིང་བསྡུས་འདྲ་བོ་ཡོད་བཞག་དུས། ད་ཚང་མས་དཔེ་ཕན་ཐོགས་གི་འདུག་ལབ་གི་འདུག་ན་ཁོང་ཚོ་དེ་གི་དེ་འདི་གཅིག་ཀློག་དུས་ད་འདི་ཉི་མ་ཁ་ཤས་ཀྱི་ནང་ཀློག་ཐུབ་ཁོ་ར། ཉི་མ་ཁ་ཤས་ནང་གཅིག་ཀློག་དུས་དེ་ད་ང་རང་གང་ལ་དགའ་གི་འདུག་དེ་ཁོང་ཚོས་ཧ་གོ་གི་འདུག་ལབ་གི་འདུག་དེ་གཅིག་རེད། ད་དེ་ལས་གཞན་པ་ངས་ཆོས་ལུགས་རིས་མེད་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་གི་ཡོད་ར། ད་ཚང་མས་ལབ་གི་ཡོད་རེད་བ། ཡིན་ནའང་ད་ལག་ལེན་ལ་ཅི་ས་ཐོན་དུས་དེ་སྐབས་ལས་ཁག་ཡོད་ར། ད་རིས་མེད་གསུང་ཡ་དེ་ནི་སྐད་ཆ་དེ་རྙོག་དྲ་ཚ་བོ་རེད་ཅེས་རེད། ད་རིས་མེད་ངོས་བཟུང་ཆོག་རིས་མེད་འགྲེལ་བཤད་རྒྱབ་ཡ་རྒྱབ་སྟངས་ལོགས་ཀ་མང་པོ་ཡོད་རེད་བ། རེད་རེད། དེབ་དེ་བྲིས་གནང་ཡ་གི་རྒྱབ་ལྗོངས་ཀྱི་རིན་པོ་ཆེའི་དགོངས་པ་བཞེས་ས་གཅིག་དེ་རིས་མེད་ཟེར་ཡ་དེ་ཡིན་ན། རིས་མེད་ཟེར་ཡ་དེ་ག་འདྲས་ཡོང་གི་རེད། རིས་མེད་ཟེར་ཡ་དེ་སོ་སོའི་ཆོས་བརྒྱུད་ཀྱི་ལྟ་གྲུབ་གཙོ་བོར་མ་ཟིན་པ་ཆོས་བརྒྱུད་ཚང་མའི་ནང་ལ་འཛུལ། ཆོས་བརྒྱུད་ཚང་མའི་ཉམས་ལེན་བྱེད་ཡ་དེ་ལ་རིས་མེད་ཟེར་གྱི་ཡོད་རེད། ཆོས་བརྒྱུད་གཞན་ལ་གུས་བརྩི་བྱས་པའི་ཐོག་ནས་རིན་ཐང་བཞག་ཡ་དེ་ལ་རིས་མེད་ཟེར་གྱི་ཡོད་རེད། རིས་མེད་དཔེར་ན་ནང་པ་གཅིག་ཡིན་ན། ཆོས་བརྒྱུད་གཞན་དང་རིས་མེད་ག་འདྲ་ཟེར་བ། རིན་པོ་ཆེ་རིས་མེད་ག་འདྲ་ཟེར་གནང་གི་ཡོད། འདི་འདྲ་རེད། ང་རང་འདི་འདྲ་བྱེད་ཀྱི་ཡོད། དཔེར་ཆ་བཞག་ན་སྔོན་མ་ང་ཚོའི་བོད་ཀྱི་ནང་བོད་ཀྱི་ཆོས་བརྒྱུད་ཚང་མ་ང་རང་གི་སློབ་སྦྱོང་གྱིས་ཉམས་སུ་བླངས་ཀྱི་རེད་བ། བྱས་དུས་དེ་ད་ཡིན་ནའང་རྒྱ་གར་གྱི་ནང་པ་མ་ཡིན་པའི་གཞུང་དེ་ཚོ་ང་ཚོས་དཔེ་དགག་བཞག་བྱས་ཡོད་རེད་བ། གཞུང་ཐམས་ཅད་ཀྱི་ནང་དེ་དགག་བཞག་བྱས་ཡོད་དུས་དེ་ཚོར་བ་དེ་འདྲ་ཐག་ཉེ་བོ་དེ་འདྲ་སླེབས་མ་སོང་བ། དེ་ཨ་ནི་དེ་རྗེས་ནས་སླེབས་སོང་བ། རྗེས་ནས་སྐྱབས་མགོན་རིན་པོ་ཆེ་ག་རེ་གནང་གི་འདུག་ད་ཚང་མ་ལ་ལྟ་དུས་དེ། དེ་གི་རྗེས་ནས་དལ་མོ་དལ་མོ་བྱས་ནས་ཆོས་བརྒྱུད་གཞན་གྱི་རིན་ཐང་དེ་ཚོ་རྗེས་མ་རག་སོང་ར། དེ་འདྲ་རེད། ད་ནི་དེ་གི་ད་ངས་དེ་བསམ་གི་ཡོད་རེད། གཙོ་བོ་ངོ་མ་དེ་ང་ཚོའི་ཆོས་ལུགས་རིས་མེད་ཟེར་ཡ་དེ་ལ་གཅིག་ཡིན་ན་མིན་ན་བཞག་མི་ཉན་གི། ད་གོ་རིམ་ཁ་ཤས་ཡོད་ན་འགྲིག་གི་རེད། ཆོས་ལུགས་སོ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 འི་དཔག་ཚོད་ཀྱི་ནུས་ཚོད་ཀྱི་རེད་བ། མི་སོ་སོའི་ནུས་ཚོད་ཀྱི་ཆོས་ལུགས་རིས་མེད་བྱེད་སའི། དཔག་ཚོད་དང་ནུས་ཚོད་ཀྱི། ཨོ་ཡ། དཔག་ཚོད་དང་ནུས་ཚོད་ཀྱི་ཁ་ཤས་བྱེད་ཡ་འདུག་བསམ་གི་ཡོད་རེད། ད་གཅིག་རེད་བ། ད་གནད་རྩ་ངོ་མ་དེ་ངས་ག་རེ་བསམ་གི་རེད་ཟེར་ན། ང་སྒེར་གྱི་བསམ་ཚུལ་རེད་ན། ཚང་མས་ཆོས་ལུགས་རིས་མེད་ལབ་དུས་ཆོས་བརྒྱུད་རིས་མེད་ལབ་ན་དེ་གི་ད་དཔེར་ན་འུ་ཅག་བོད་ཀྱི་ཆོས་བརྒྱུད་འདྲ་ཟེར་ན་ཆོས་བརྒྱུད་ཚང་མ་ལ་རིན་ཐང་ཆེ་ཆུང་སྤུ་རྩེ་ཙམ་ཡང་མེད་པ། ང་དགའ་ཞེན་ཡང་སྤུ་རྩེ་ཙམ་ཡང་ཁྱད་པར་མེད་པ་དེ་མོ་ཟེར་ཁོ་ཚོས་བཏང་སྙོམས་ལ་བཞག་ཡ་དེ། སྒོ་ནང་འཆར་གི་འདུག་བ། ཨ་ལས་བཏང་སྙོམས་ལ་བཞག་དགོས་རེད་བསམ་ཡ་དེ་རེད་བ། བཏང་སྙོམས་མ་རེད། ད་ཁོང་ཚོའི་སེམས་ཀྱི་ནང་ལ་རིན་ཐང་ད་གཅིག་པ་གཅིག་རྐྱང་། ཨ་ལས། ཁོ་རང་གི་བརྩེ་བ་འདྲ་བོ་ཡོད་ར། ད་དེ་བརྩེ་བ་དང་ཚང་མ་ད་གཅིག་པ་གཅིག་རྐྱང་འདྲ་བོ་ཡོང་སྒོ་ནང་འཆར་གི་འདུག་བ། ད་དེ་ཡོང་ཡ་ཡོད་མ་རེད་བསམ་གི་འདུག་ངས། དེ་ཡོང་ཡ་ཟིག་མ་རེད་རེད་བ། ད་དེ་འདྲ་བསམ་འདུག་ན་དེ་གི་དེ་རིས་མེད་མི་ཡོང་རྒྱུ་གི་རྒྱུ་རྐྱེན་གཙོ་བོ་དེ་དེ་རེད་ངས་བསམ་གོ་རེད། ངས་ག་རེ་བསམ་གོ་རེད་ཟེར་ན་དེ་དགོས་གི་མ་རེད་ཟེར། དེ་དགོས་གི་མ་རེད། ད་ནི་ད་ཁོང་ཚོ་ཅིག་ཆོས་བརྒྱུད་གཞན་པ་དེ་ཚོ་རང་རང་ལ་རྒྱུས་མངའ་མེད་པའི་ཆོས་བརྒྱུད་གཞན་པ་དེ་ཚོ་ཅིག་ངན་པ་ཟིག་དེ་མོ་ཟིག་ཁོ་རང་ལ་རྒྱུས་མངའ་ཡོད་པ་དེ་དེ་ཟིག་ངན་ཟིག་ཡིན་ཆགས་འདྲ་བོ་དེ་ཅིག་འདུག་བ། དེ་ཅི་ཡ་གི་བསམ་པ་དེ་དོར་བཞག་ན་དེ་གི་འགྲིག་གི་འདུག་བསམ་གོ་ར། ནི་ཁོང་ཚོ་ལ་རིན་ཐང་ཡོད་ད་ཡོད་རེད། ང་རང་རྒྱུས་མེད་པ་རེད་བསམ་ཡ་དང་དེ་འདྲ་ཟིག་ད་ནི་ད་རྒྱུས་ལོན་ཡག་པོ་ཟིག་བྱེད་ཐུབ་སོང་དུས་དེ། ད་དེ་གི་དེ་སོ་སོ་ལ་ཡང་གཅིག་གི་ར་གཅིག་གི་གཅིག་གི་དགའ་ན་དེའི་གཅིག་གཞི་ལམ་འབྲས་གསུམ་དང་ལྟ་སྒོམ་སྤྱོད་གསུམ་ཚང་མ་ལ་ཁོ་རང་སོ་སོའི་སེམས་ལ་བློ་བབས་ཤུགས་དེ་ཡོད་ན་དེ་ག་མི་འདུག་བསམ་གོ་རེད་ངས། དེ་གི་ཆོས་ལུགས་རིས་མེད་བྱེད་མི་ཐུབ་ཡ་མེད་གི་བསམ་གོ་རེད། དེ་ཨེག་སེབ་ཊི་ཟེར་ཆེན་པོ་ར་ད་དེ་དང་ལེན་བྱས་ནས་རེད་བ། དེ་དང་ལེན་བྱས་ནས་དེ་གི་དེ་ང་ད་དཔེར་ན་ང་ཚོ་ཟ་མ་ནང་བཞིན་རེད་བསམ་གོ་རེད། ཟ་མ་ང་ཚོས་དེ་གི་དེ་འདྲ་མི་འདྲ་མང་བོ་བཟོས་ན་དེ་གི་དེ་ད་ཡང་ཁོ་ཟ་མ་ཚང་མ་ལ་སོ་སོ་ལ་རིན་ཐང་ཟིག་ཡོད་ན་ཧ་གོ་གོ་རེད་བ། སྨན་པ་སྨན་ཡིན་ན་དེ་རེད། དཔེར་ན་སྨན་འདྲ་ཟིག་ན་ད་སྨན་ཚང་མ་ལ་རིན་ཐང་ཡོད་རེད། ད་ཡིན་ནའང་ཁྱེད་རང་གི་སྨན་དེ་ང་འཕྲོད་གི་མ་རེད་བ། ང་རང་གི་སྨན་དེ་དགོས་གི་ཡོད་རེད་བ། ཡིན་ན་ཡང་ངས་ང་རང་གི་སྨན་དེ་ང་རང་དགོས་ནས་རྒྱུ་མཚན་བསམ་བློ་བཏང་ནས་ཁྱེད་རང་གི་སྨན་ལ་རིན་ཐང་ ང་གི་སྨན་ལས་ཆུང་བ་ཟིག་ཡིན་པ་བསམ་བློ་བཏང་གི་མ་རེད་བ། རེད། ད་སྨན་གཞན་དག་དེ་གིས་ཡང་གང་ཟག་གཞན་དག་ཅིག་ལ་ཕན་གྱི་ཡོད་པ་དེ་ཧ་གོ་གི་རེད་བ། ཨོ་ད་ཧ་གོ་གི་རེད། དེ་གི་དེ་ཡིན་ནི་གི་ད་དེ་འདྲ་བསམ་བློ་བཏང་འོང་དུས་རིན་ཐང་ཉམས་ཡོང་གི་འདུག་བ། ང་རང་ཉིད་ལ་དགའ་མི་དགའ་གི་ཁྱད་པར་དེ་ཟིག་དང་འཚམ་མི་འཚམ་གི་ཁྱད་པར་དེ་ཟིག་ཡོད་ན་ཡང་ཨ་ནི་དེ་གི་ཁོའི་རིན་ཐང་དེ་སྤྱིར་བཏང་གི་རིན་ཐང་དེ་གཅོད་མི་ཐུབ་ཡ། ད་ཧ་གོ་སོང་དུས་དེ་གི་ད་ཆོས་ལུགས་རིས་མེད་བྱེད་རྒྱུ་དེ་ཟིག་ལས་སླ་བོ་འདུག་བསམ་གོ་རེད། དཔེར་ན་བོད་པ་གཅིག་གིས་དེབ་དེ་སྣ་ཚོགས་ནོར་བུའི་རོལ་མཚོ་ཟེར་བ་དེ་མཐོང་ཡོང་དུས་ཙམ་པ། འོ་ད་མཁན་སྤྲུལ་རིན་པོ་ཆེ་ཞུ་མཁན་ཅིག་གིས་དེབ་དེ་འདྲ་ཅིག་བྲིས་ཤག་དེ་ལས་ད་ཕྱི་རྒྱལ་ནུབ་ཕྱོགས་ལུང་པ་དུ་བ་ལ་ཆོས་བརྒྱུད་གཞན་དག་གི་སྐོར་བྲིས་དགོས་མ་རེད། ནང་པའི་ཆོས་བརྒྱུད་ཀྱི་ལྟ་གྲུབ་དེ་འདྲ་ཡག་པོ་བྲིས་གནང་ན་འགྲིག་གི་རེད་བསམ་པ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ལ་རིན་པོ་ཆེ་ལན་ག་རེ་ཡིན་ན། དེ་ད་ང་འདི་བསམ་གི་ཡོད། ང་རང་གི་ང་གཙོ་བོ་དེ་ངས་འདི་བྲི་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ང་ཚོ་བོད་པ་གི་ཆེད་དུ་བྲིས་ནི་ཡིན། གང་ཡིན་ཟེར་ན། ང་ཚོའི་ནང་བསྟན་ལ་ང་ཚོ་འདྲ་མི་འདྲ་ང་ཚོ་རྒྱུ་ཆ་ཡོད་རེད་བ། ཡིན་ནའང་ཆོས་བརྒྱུད་གཞན་གི་དེ་གི་དེ་ད་ལྟ་གྲུབ་ད་དེ་ཚོ་ང་ཚོའི་བོད་ཡིག་ནང་རག་རྒྱུ་ཧ་ཅང་དཀའ་ལས་ཁག་པོ་འདུག་བ། འོ་དེ་འདྲ་ཡིན་ནི་གི་ད་ངས་ཐོག་དང་པོ་ང་རང་གི་དབྱིན་ཇིའི་ནང་མ་བྲིས་ན་ཡོང་གི་མི་འདུག་བ། དཔེ་དེ་གི་དབྱིན་ཇིའི་ནང་བྲིས་ནས་དེ་གི་ད་ང་རོགས་པ་ཅིག་དགོས་གི་འདུག་བ། ང་ཚོ་རོགས་པ་མ་བྱས་ན་ངས་རི་སར་ཆི་བྱེད་ཡ་དང་དེ་འདྲ་ཡོང་གི་མི་འདུག་བ། ཞིབ་འཇུག་ཡོང་གི་མ་རེད་བ། ཞིབ་འཇུག་མང་ཡོང་གི་མི་འདུག་དེ་གི་ད་ཁོང་ཚོས་རོགས་པ་བྱས་དེ་འདྲ་བྱས་དེ་ནས་བྲི་དགོས་གི་འདུག་དེ་འཕྲོ་ངས་ད་བཅར་འདྲི་མང་བྱས་ཡིན། ད་ཁོང་ཚོ་གི་ཆོས་ལུགས་ཆེད་མཁས་མང་པོ་ལ་བཅར་འདྲི་མང་པོ་བྱས་ཡིན། དེ་འདྲ་བྱས་ཡིན་ན་དེ་མོ་བྱས་ནས་ཚང་མ་དང་པོ་དབྱིན་ཇིའི་ནང་བྲིས། དེ་ནས་ད་འོ་ཟི་ཡོང་སོང་རྒྱ་བ་དེ་གི་ད་ཕ་བོད་ཡིག་ནང་བསྒྱུར་ཡ་འཆར་གཞི་དེ་ཡིན། རིན་པོ་ཆེ་ད་ལྟ་འདི་དུས་ཚོད་རིང་པོ་ལོ་12ཙམ་ཞིག་འགོར་སོང་གསུང་གི་ཡོད་རེད། ད་དེའི་ནང་ལོགས་ལ་ཞིབ་འཇུག་མང་པོ་གནང་ཡོད་རེད། མི་སྣ་མང་པོ་ཞེ་པོ་ཅིག་ཐུག་ཡོད་རེད་བ། ཐུག་རེད། ཡོང་དུས་ཙམ་པ་རིན་པོ་ཆེ་སྒེར་ལ་དེབ་དེ་བྲིས་ནས་རིན་པོ་ཆེ་སྒེར་ལ་ནང་གི་ཁེ་ཕན་ག་རེ་བྱུང་ཡོད་ན། ནང་གི་ཁེ་ཕན་ད་དཔེ་ཆེན་པོ་བྱུང་སོང་། གང་ཡིན་ན་སྔོན་མ་ང་ཚོ་བོད་ནས་ང་བོད་ནས་ཡར་ཡོང་དུས་དེ་ད་ཅིག་ཆོས་ལུགས་གཞན་པ་དེ་ཚོ་ཅིག་ད་ཡག་པོ་མ་རེད་བསམ་བསམ་འདྲ་དེ་འདྲ་མ་གཏོགས་ཡོད་མ་རེད། ད་དེ་འདྲ་གི་ཚོར་བ་ཅིག་མ་ཡིན་པའི་རྒྱུ་མཚན་ཡང་དག་པ་ཅིག་ཅང་ཤེས་ཡོད་མ་རེད། ད་ནི་འོན་ཀྱང་ད་ཚོར་བ་འདྲ་བོ་དེ་ཉེ་བོ་ཟིག་ཡོད་མ་རེད། ད་འདི་འདྲ་ཞིབ་འཇུག་ཅིག་བྱེད་ཡོང་དུས་དེ་ད་ཆོས་ལུགས་གཞན་པ་དེ་ཚོ་ལ་ཅིག་རིན་ཐང་མང་པོ་ཡོད་ནི་ཧ་གོ་ཡོང་གི་འདུག་ཧ་གོ་ཡོང་གི་འདུག་ལྷག་པར་དུ་ད་དཔེར་ན་ཁི་རི་ཅན་ཡེ་ཤུ་འདྲ་བོ་ཟིག་ཡིན་ན། དཔེར་ན་ཁོང་ཚོ་གི་ད་མི་དཀྱུས་མ་དེ་ཚོའི་ཡེ་ཤུ་གི་ཆོས་ལ་དད་པ་བྱེད་སྲོལ་དེ་ད་དེ་འདྲ་ཧང་སང་བ་ཟིག་མི་འདུག་ད་ནི་འོན་ཀྱང་ཁོང་ཚོ་གི་དེ་མི་སི་ཊི་རི་ལབ་ཡ་ཅིག་དེ་འདྲ་ཡོད་ག་ད་དེ་ཉམས་ལེན་ཞེ་གི་ཡག་པོ་བྱེད་མཁན་ཁོང་ཚོའི་ལྟ་གྲུབ་ཆེ་ག་ཀློག་འོང་ན་ཡང་གཏིང་ཟབ་མོ་དེ་འདྲ་འདུག་དེ་འདྲ་དེ་འདྲ་དེ་འདྲ་ག་བ་ག་ས་ག་བ་ཡང་འདུག་ར། ད་དག་སྣང་ལས་ཡར་ཕན་ཞེ་པོ་ཅིག་ཐོགས་ཡོད། དག་སྣང་ལས་ཡར་དཔེ་ཕན་ཧང་སང་བ་ཐོགས་གི་འདུག་དེ་འདྲ་ཟིག་རེད། དེ་ཡིན་ནི་གི་དེ་གི་ད་ངའི་བསམ་ཡ་ངོ་མ་དེ་གཙོ་བོ་ངོ་མ་དེ་ག་རེ་བསམ་ཁོ་རེ་དུས་ན་ད་ང་ཚོའི་བོད་པ་གི་ཆོས་བརྒྱུད་རིས་མེད་བྱེད་ཡ་དེ་རབ་ཡིན་ན་ཚང་མ་རྒྱུས་ལོན་ཡག་ཤོས་བྱེད་ཡ་དེ་དེ་ནི་དད་པ་འཁྲུངས་གི་རེད། ཨ་ནི་ཉམས་ལེན་ལ་ཕན་ཐོགས་གི་རེད། སོ་སོའི་ཆོས་བརྒྱུད་ལ་ཉམས་ལེན་ཆོས་བརྒྱུད་གཅིག་ལ་ཉམས་ལེན་བྱས་ན་ཡང་གཞན་པ་དེ་ཚོ་ཤེས་ན་དཔེ་ཕན་ཐོགས་གི་འདུག་ག་དེ་འདྲ་རེད། ད་དེ་རབ་ར། ད་དེ་འདྲ་མ་ཡོང་རུང་བ་ད། མི་དཀྱུས་མ་ཟིག་གི་དེ་འདྲ་སློབ་སྦྱོང་མ་ཡོང་རུང་བ་ད་ཁོང་ཚང་མ་ལ་དེ་རིན་ཐང་བསམ་གྱིས་མི་ཁྱབ་པ་ཡོད་རེད། ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཚང་མ་ཡིན་ནི་ར། དེ་བསམ་ཡག་གི་བསམ་བློ་ཙམ་ཡོང་ན་དེ་ནི་འགྲིག་གི་འདུག་བ། རིན་པོ་ཆེ་ང་གཉིས་དུས་ཚོད་ཞེ་དྲག་ཡོད་མ་རེད། ཡིན་དུས་ཙམ་པ་ད་དེབ་འདིའི་ནང་དོན་དེ་འདྲས་ཅིག་བྱས། ད་རིན་པོ་ཆེ་ད་ལྟ་གནས་ཚུལ་གཞན་དག་ཅིག་སྒང་ལ། ཤམྦྷ་ལའི་གསང་བ་ཟེར་གྱི་དེབ་ཅིག་བྲིས་གནང་ཤག་འདི་ང་ཚོ་ད་ལྟ་འདིའི་རྒྱབ་ལོགས་ཀྱི་བརྙན་འཕྲིན་སྒང་ལ་བསྟན་བཞག་པ་དེ་རེད། ཤམྦྷ་ལ་མི་དུས་འཁོར་གྱི་ལུགས་ནས་བཤད་ན། ཤམྦྷ་ལ་ཡོད་མ་རེད་ཟེར་ན་དུས་འཁོར་གྱི་རྒྱུད་ཁོ་རང་མེད་པར་ངོས་ལེན་བྱེད་དགོས་རེད། བཅོམ་ལྡན་འདས་ཀྱི་རེད་བ། ཅིག་གི་དུས་འཁོར་གྱི་ད་གདུལ་བྱ་གཙོ་བོ། ཆོས་འཁོར་བསྐོར་སའི་གདུལ་བྱ་གཙོ་བོ་དེ་མེད་པ་ལ་ངོས་ལེན་བྱེད་དགོས་རེད། ད་དུས་འཁོར་ཤམྦྷ་ལ་ཡོད་པ་ཅིག་ལ་ངོས་འཛིན་བྱེད་དགོས་རེད། ད་ཡོད་ན་གང་འདྲ་ཡོད་རེད། ག་པར་ཡོད་རེད་ཟེར་ཡ་དེ་ན་རྩོད་པ་ཆེན་པོ་ཡོད་རེད། རེད། རེད་བ། ཡིན་དུས་རིན་པོ་ཆེ་ད་ལྟ་ཤམྦྷ་ལའི་གསང་བ་ཟེར་ཡ་འདིའི་ནང་ལོགས་ལ། འདིའི་བརྗོད་བྱ་གཙོ་བོ་འདི་ཤམྦྷ་ལ་ག་པར་ཡོད་མེད་ཁུངས་སྐྱེལ་ཐབས་གནང་ཡོད་རེད། ཡང་མིན་ན་ཅིག་གི་ད་ཤམྦྷ་ལ་འདིའི་ནང་ལོགས་ལ་རིན་པོ་ཆེ་ང་གཉིས་བཀའ་མོལ་འཁྲོལ་གི་རེད། དང་པོ་དེ་རིན་པོ་ཆེ་དེབ་དེའི་ནང་དོན་གཙོ་བོ་དེ་ནང་ལ་རིན་པོ་ཆེ་ག་རེ་ཡོད་རེད། ཤམྦྷ་ལ་སྐོར་ག་རེ་ཚིག་ཁ་གཅིག་གཉིས་ཤིག་ནང་གསུངས་པ་ཡིན་ན་ག་རེ་ཡོད་རེད། ད་ག་རེ་ཡོད་རེད་ལབ་ན་འདི་དེབ་དེའི་ནང་གཙོ་བོ་མི་རིགས་གཞན་པ་གི་ད་མང་པོ་གི་ཤམྦྷ་ལ་གི་ཕྱོགས་དོ་སྣང་བྱེད་འདུག་བ། དེ་ནས་རྩོམ་ཡིག་མང་པོ་བྲིས་འདུག་ད་ང་ཚོ་བོད་པ་གི་འདྲ་བོ་ཡིན་ན་ད་ཆོས་རྒྱལ་ཁྲོམ་པ་ ཁོ་གི་ཆམ་པ་ལ་སྐོར་ར་ཞིབ་པ་ཚོ་བཤད་ཡོད་རེད་བ། ཨ་ནི་ ད་དུས་ཕྱིས་སུ་རེད་བ། ཁོ་གི་ད་དེའི་སྐོར་ལ་ད་ཆོས་ཚོགས་མང་པོ་བརྒྱབ་དེ་འདྲ་བྱས་ཡོད་རེད་བ། དེ་ད་ནི་ད་དེ་ནི་ར་ཤི་ཡ་དང་ད་དཔེ་མང་པོ་གི་དེའི་ཕྱོགས་ཤམ་བྷ་ལ་ ད་དེང་དུས་ཀྱི་མཁས་པ་ཚོས་བྲིས་པ་གསུང་གི་ཡོད་རེད། གཙོ་བོ་ད་ལྟ་རིན་པོ་ཆེ་གསུང་ཡ་དེ་དེང་དུས་ཀྱི་མཁས་པ་ཚོས་ རེད། དེ་ཚོ་ད་གཞན་པ་དུས་ཕྱིས་སུ་དུས་ཕྱིས་ མི་རིགས་གཞན་གྱི་ཞིབ་འཇུག་ཡིན་ནོ་དང་དེ་ནི་ང་ཚོ་བོད་པ་གི་ཉམས་ལེན་པ་ཚོས་ཡང་ཤམ་བྷ་ལ་མཐོང་སྣང་དང་དེ་འདྲ་ཡོད་རེད་བ། ད་ཁོང་ཚོ་གི་དགོངས་ཚུལ་ཡོད་རེད་བ། ཨ་ནི་ཉམས་མྱོང་དང་ད་འདྲ་མི་འདྲ་ཚང་མ་ལ་ངས་ཞིབ་འཇུག་བྱས་ཡོད། འདིའི་ནང་ཚང་མ་དུ་ད་ཨེ་ཁི་ནོ་ལེ་ཇི་འདྲ་བོ་དེ་འདྲ་ཚང་མ་དུ་ནང་ལ་མདོར་བསྡུས་བྱས་བཞག་ཡོད། ཁོང་ཚོས་དེ་འདྲ་དེ་འདྲ་བྱས་འདུག་ཁོང་ཚོས་དེ་འདྲ་དེ་འདྲ་བྱས་འདུག་ལབ་ནས་ཚང་མ་ནང་བསྡུས་བཞག་ཡོད། དེ་གཅིག་རེད་ཨ། དེ་ནས་གཞན་པ་དེ་ག་རེ་རེད་ལབ་ན་ད་ནམ་རྒྱུན་ང་ཚོས་ད་ཤམ་བྷ་ལ་དེ་ས་ཐོག་ག་ཡོད་རེད་ལབ་ན་ཡང་དེ་མ་ཡིན་ཡིན། ཡང་ས་ཐོག་ག་ཡོད་ནི་མ་རེད་ལབ་ན་དེའི་སྐོར་ར་རྩོད་པ་འདྲ་བོ་ཟེར་དགོས་ན་ད་བཞག་ས་བཞག་རག་གི་མི་འདུག་བ། རེད། བྱང་ཕྱོགས་ཟེར་ཡག་གི་ཕྱོགས་དེ། ཨོ་ཡ། བྱང་ག་བ་བརྩི་དགོས་ཡོད་མེད་དེ་རྙོག་དྲ་ཡོད་རེད་བ། ཨོ་རེད་རེད། ད་དེའི་ཕྱོགས་ལ་ང་རང་ཡང་བསམ་ཚུལ་གཞན་པ་ཅིག་ཡོད་རེད། ག་རེ་ཡོད་རིན་པོ་ཆེ། ད་འདི་གནད་འགག་ཆེན་པོ་ཆགས་ཡོད་རེད་རིན་པོ་ཆེ། ངའི་བསམ་ཚུལ་ཅི་རེད་ཟེར་ན་ང་རང་གི་བསམ་ཚུལ་གཙོ་བོ་དེ། ང་ཚོ་གཅིག་གི་ནང་པའི་ཆོས་བཤད་སྟངས་དེ་ང་ཚོ་རྟོན་པ་བཞི་ཟེར་ཡ་ཅིག་ཡོད་བ། རེད། དེ་གི་ཚིག་ལ་མི་རྟོན་དོན་ལ་རྟོན་ཟེར་ཡ་དེ་འདྲ་སྣ་ཁ་བཞི་ཡོད་བ། འོ་ད་དེའི་ཕྱོགས་ལ་བསམ་བློ་ཡག་པ་མ་བཏང་བ་ངས་རེད་བསམ་གི་ཡོད་རེད། རེད་བ། དེ་རྟོན་པ་བཞིའི་ནང་ལོགས་ནས་ག་གི། ཚང་མ་ལ། ཨ་ནི་དེ་ནས་བསམ་བློ་དེ་ངས་ཡག་པ་ཟིག་འགྲེལ་བཤད་བརྒྱབ་ཡོད། ངོ་མ་འགྲེལ་བཤད་དེ་འདྲ་ཡག་པ་ཟིག་བརྒྱབ་ནས་ད་ང་རང་ག་ནས་བསམ་ཁོ་རེད་ཟེར་ན་ངའི་བསམ་ཚུལ་ངོ་མ་དེ་ཤམ་བྷ་ལ་དེ་ས་ཕྱོགས་ཀྱི་ཞིང་ཁམས་རེད། ས་ཕྱོགས་ཀྱི་ཞིང་ཁམས་ཡིན་པ་དེ་སྐྱེས་བུ་དམ་པ་རྣམས་ཀྱིས་གསུངས་འདུག་དེ་ང་ཚོ་ད་དེ་ལུང་བྱས་རིན་པོ་ཆེ། རེད། དེ་ལུང་དུ་ཡོད་གི་རེད་བ། ཨ་ནི་རིགས་པ་གི་སྒོ་གི་བཤད་ན་ད་ས་ཕྱོགས་ཀྱི་ཞིང་ཁམས་རེད། ཡིན་ཁྱད་ཀྱི་རྒྱུ་མཚན་ག་རེ་ལབ་ན། འདི་ད་ས་ཕྱོགས་ཀྱི་ཞིང་ཁམས་ལབ་ཡ་དེ་ང་ཚོའི་ས་ཐོག་འདི་ལ་ཡིན་གཅིག་མིན་གཉིས་ང་ཚོས་མཐོང་ཡ་དང་རག་ཡ་ཡོད་ཟེར་དེ་འདྲ་ཡ་དགོས་གི་མི་འདུག་བསམ་གོ་རེད་ངས། གང་ཟེར་ན་དཔེར་ན་ཞིང་ཁམས་དེ་ཚོ་ད་དཔེར་ན་འུ་ཅག་གི་གཟུགས་ཁམས་འུ་ཅག་འཁོར་བ་ལ་གཟུགས་ཁམས་གཟུགས་མེད་འདོད་ཁམས་གཟུགས་ཁམས་གཟུགས་མེད་གསུམ་ཡོད་རེད་བ། རེད། དེ་ནང་བཞིན་གྱི་ཡང་དེ་གི་དེ་ང་ཚོ་དཔེར་ན་ལོངས་སྐུའི་ཞིང་ཁམས་འོག་མིན་སྟུག་པོ་བཀོད་པ་རེད་ཟེར་ན་ད་གཟུགས་ཁམས་དང་ཆ་འདྲ་བོ་ཟེར་བ། འོ་དེ་ནང་བཞིན་གྱི་ང་ཚོའི་ཤམ་བྷ་ལ་དེ་འདོད་ཁམས་དང་ཆ་འདྲ་བོ་གི་དེ་འདྲ་གི་གཟུགས་ཕྲ་བ་གི་ངོ་བོ་ཡོད་ནི་དེ་གི་འོ་དེ་འདྲ་གི་ས་ཕྱོགས་ཀྱི་ཞིང་ཁམས་ཟེར་ངས་དེ་འདྲ་ཟིག་ངོས་འཛིན་གི་ཡོད། འདི་ཡིན་ན་རིན་པོ་ཆེ་གལ་ཏེ་གཟུགས་ཕྲ་བའི་ཞིང་ཁམས་དེ་འདྲ་ཞིག་ཡིན་པ་ཡིན་ན། ད་ཕྲ་བའི་ཕུང་པོ་འདི་ཚོ་མང་པོ་ཅིག་མིག་རྗེན་པ་ལ་མ་སྣང་ཡ། དབང་པོ་རྗེན་པ་ལ་མ་སྣང་ཡ་དེ་འདྲ་མང་པོ་ཚན་རིག་པས་ད་འཕྲུལ་ཆས་དེ་འདྲ་གི་ཐོག་ནས་སྣང་ཐུབ་ཀྱི་ཡོད་རེད་བ། ད་དཔེར་ན་ད་ལྟ་རིན་པོ་ཆེ་གཟུགས་ཕྲ་བའི་ཞིང་ཁམས་ད་ཅིག་གི་འདི་འདྲ་གི་ཕྲ་རགས་སྐོར་གསུངས་པ་ཡིན་ན། འདི་དབང་པོ་རགས་པ་ལ་ཡང་མིན་ན་ད་ལྟ་འཕྲུལ་རིག་དེ་འཕྲུལ་ཆས་དང་དེ་འདྲ་ལ་བརྟེན་ནས་སྣང་ཡ་ཡོང་གི་རེད་ཡོང་གི་མ་རེད། ད་ཡོང་གི་མ་རེད། ག་རེ་ཡིན་ན། འཕྲུལ་ཆས་ལ་བརྟེན་ནས་ཡོང་གི་མ་རེད། ངའི་བསམ་ཚུལ་ནི་རྩ་བ་ཉིད་ནས་ཡོང་གི་མ་རེད་བསམ་གི་ཡོད། གང་ཡིན་ཟེར་ན། དེ་གི་དེ་ད་འཕྲུལ་ཆས་གི་སྣང་ཡ་དེ་གཟུགས་བེད་སྤྱོད་བྱས་ནས་གཟུགས་ལྟ་གི་ཡོད་རེད་བ། དེ་འདྲ་ཡིན་ནི་རེད། དེ་གི་དེ་ང་ཚོས་བསམ་གཏན་ལ་བརྟེན་ནས་ཡོང་དགོས་གི་ཡོད་རེད་བསམ་གི་རེད། ང་ཚོ་བསམ་གཏན་ལ་བརྟེན་ནས་ཡོང་དགོས་གི་ཡོད་རེད་མ་གཏོགས། ད་གཙོ་བོ་མྱོང་བའི་ཐོག་ནས། ཨོ་ཡ། གཙོ་བོ་དེ་གི་དེ་རྣལ་འབྱོར་བའི་ད་ཏིང་ངེ་འཛིན་གི་སྒོ་ནས་ཡོང་དགོས་གི་ཡོད་རེད་མ་གཏོགས། དེ་གི་འཕྲུལ་ཆས་བེད་སྤྱོད་བྱས་ནས་ཡོང་ཡ་ཡོད་མ་རེད། ད་ཡིན་ན་རིན་པོ་ཆེ་རྙོག་དྲ་གཅིག་ཡོང་གི་མ་རེད། ད་ལྟ་རིན་པོ་ཆེས་གསུངས་པ་ནང་བཞིན་ད་ངས་མང་པོ་མཇལ་མ་མྱོང་སྟེ། ཁ་ཤས་ཀྱིས་ཤམ་བྷ་ལའི་འགྲེལ་བཤད་བསྐྱོན་པ་དེ་འདྲ་ཁ་ཤས་མཇལ་མྱོང་། རྣལ་འབྱོར་པ་རང་རང་སོ་སོའི་དེ་ཤམ་བྷ་ལའི་ཞིང་ཁམས་ནང་ལ་ད་ཡི་གེ་སླེབས་པ་དང་ཞིང་ཁམས་ལ་དངོས་སུ་ཕེབས་པ་འདི་འདྲའི་གི་སྐོར་དེ་འདྲ་བྲིས་པ་དེ་འདྲ་ཁ་ཤས་མཇལ་མྱོང་། ཡིན་དུས་ཙམ་པ་མྱོང་བ་འདི་ཚོ་ཚང་མ་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་རེད། མྱོང་བ་གཅིག་ཡོད་མ་རེད། ཨ་ནི་འགྲེལ་བཤད་རྒྱབ་སྟངས་ཁོ་རང་མེད་དུས་ཙམ་པ་ད་མྱོང་བ་འདི་ཚང་མ་ཡོང་གི་མ་རེད་བ། ད་མྱོང་བ་ཚང་མ་མ་རེད་ལབ་དགོས་རེད། ག་ལབ་དགོས་རེད་རིན་པོ་ཆེ། ངས་འདི་འདྲ་ཟིག་བསམ་གོ་རེད། སྔོན་མ་བླ་མ་དེ་ཚོས་དེ་མོ་ཤམ་བྷ་ལའི་ལམ་ཡིག་ཟེར་ཡ་ད་དེ་འདྲ་བྲིས་འདུག་ག། ཨོ་དེ་ཚོ་ཚང་མ་དེ་ངས་དེ་གི་དེ་ད་ངེས་དོན་ངོ་མ་ཟིག་ག་ངོས་འཛིན་བྱེད་གོ་མ་རེད། དྲང་དོན། ཨོ་ཡ། དྲང་དོན་འདྲ་བོ་དེ་དཔེར་ན་གདུལ་བྱ་ཁ་ཤས་ལ་དེ་འདྲ་ཅིག་ལབ་བཞག་ན་དོན་དག་ཆེན་པོ་ཡོད་ཡ། དེ་འདྲ་བོ་ཟིག་རེད་མ་གཏོགས་དེ་སྤྱིར་བཏང་གི་འདི་ཟིག་མ་རེད་བསམ་གོ་རེད། གོ་ག་དེ་མ་རེད་བསམ་ཡ་གི་ང་རང་ཉིད་ཀྱི་མྱོང་བ་གཅིག་པོ་མ་རེད། ང་རང་གི་དེ་གི་དེ་ང་རང་མྱོང་བ་དེ་དེ་གི་དེ་ད་གསུང་རབ་རྣམས་ལ་གཅིག་གཏུག་ཡོང་དུས་དེ་ཧ་གོ་གི་བསམ་གོ་ར། གསུང་རབ་རྣམས་ལ་གོང་བསྒྲིགས་ཁྱེར་ཡོང་དུས་དེ་ཧ་གོ་གི་བསམ་གི་ཡོད་རེད། དཔེར་ཆ་བཞག་ན་ད་འོད་དཔག་མེད་ཀྱི་ཞིང་ཁམས་ཡིན་ན་ཚང་མ་གི་དེ་ལབ་གོ་རེད་མ། འོད་དཔག་མེད་ཀྱི་ཞིང་ཁམས་ཡང་བདེ་བ་ཅན་ན་སྐྱེ་བར་ཤོག་ཅིག་འོད་དཔག་མེད། སངས་རྒྱས་འོད་དཔག་མེད་ཀྱི། ཨོ་སངས་རྒྱས་འོད་དཔག་མེད་ཀྱི་ཞིང་ཁམས་ལ་བདེ་བ་ཅན་ན་སྐྱེ་བར་ཤོག་ཅིག་ཟེར་ནས་དེ་གསོལ་བ་བཏབ་འདུག་ན་དེ་མ་གཏོགས་མི་དགོས་ལབ་ནས་ད་དཔེ་ཊེ་རེ་ཌི་ཤན་དེ་འདྲ་སྲོལ་རྒྱུན་ཆེན་པོ་ཡོད་རེད་བ། སྲོལ་རྒྱུན་རེད། ཨོ་ཡ། སྲོལ་རྒྱུན་ཆེན་པོ་ཡོད་རེད། ད་དེ་ཡང་བླ་མ་དེ་ཚོས་དེ་འདྲ་གསུང་གི་ཡོད་རེད། དཔེར་ན་ང་རང་གི་རྩ་བའི་བླ་མ་ཡིན་ན་དེ་འདྲ་འོད་དཔག་མེད་གསུང་གི་འདུག་ར། དེ་བླ་མ་མང་པོ་གིས་གསུང་གི་འདུག་ཡིན་ནའང་ད་དེ་ངས་གདུལ་བྱ་བྱེ་བྲག་པ་ཅིག་གདུལ་བྱ་བྱེ་བྲག་པ་ཟིག་ལ་ཕན་ཐོགས་ཀྱི་ཆེད་རེད་མ་གཏོགས་དེ་མཐའ་གཅིག་ཏུ་ འདི་འདྲ་བྱས་ན་ཡང་སངས་རྒྱས་ཀྱི་ཞིང་ཁམས་ལ་སོ་སོའི་སྐྱེ་བོ་ དཀའ་ལས་རྒྱབ་མི་དགོས་ནས། དཀའ་ལས་རྒྱབ་མི་དགོས་དེ་འདྲ་འགྲོ་ཡ་ཡོད་མ་རེད་པ། དཔེར་ན་རྣམ་སྨིན་གྱི་ཕུང་པོ། རྣམ་སྨིན་གྱི་ཕུང་པོ་དང་ལུས་དབང་ཅུང་ཙམ་ཟིག་མ་ལྡོག་བཞིན་དུ། ད་ལུས་རྩ་བ་ཉིད་ནས་མེད་ནས་སངས་རྒྱས་ཀྱི་ཐུགས་ཀྱི་སྣང་ཆ་ལས་གྲུབ་ནས་ཞིང་ཁམས་ཞིག་ལ་འགྲོ་བ་ཡིན་ན། དེ་ང་ཚོའི་ནང་པ་སངས་རྒྱས་པའི་སྤྱིར་བཏང་གི་དེ་ཁྲིམས་ཟེར་གོ་ན་ད་འགྲོ་སྟངས་ཁོ་རང་འགྲོ་སྟངས་དང་འགྲིག་གོ་མ་རེད་པ། འགལ་བསྡད་གོ་དེ་འགྲིག་གོ་མ་རེད་པ། ཡིན་ན་ཡང་གདུལ་བྱ་བྱེ་བྲག་པ་ལ་ཕན་ཧ་ཅང་ཐོགས་གི་ཡོད་རེད། འོ་ད་དེ་འདྲ་ཟིག་རེད་བསམ་གོ་རེད། ཤམ་བྷ་ལ་སྐོར་ང་ཚོ་ངོ་མ་བཤད་འདུག་འདི་དེ་འདྲ་ཟིག་རེད་བསམ་གོ་རེད། དེ་ཡིན་ན་རིན་པོ་ཆེ། ད་རིན་པོ་ཆེའི་དེབ་དེ་ནང་ལ་དེབ་དེ་ཀློག་ཚར་ནས་གལ་ཏེ་ཅིག་དེབ་དེ་ཀློག་པ་པོ་གཅིག་གིས་ཨ་ལས་ད་འདི་ཤམ་བྷ་ལ་ཟེར་དེ་ཡོད་ཐག་ཆོད་འདུག་བསམ་ཡས་ཀྱི་ངེས་ཤེས་དྲང་ཡག་ཅིག་ཡོང་གི་རེད་པས། དེ་ནས་རིན་པོ་ཆེའི་དེབ་དེ་ཀློག་ནས། ཡོང་གི་རེད། ད་ངས་འདི་དེབ་དེ་ད་ང་མི་མང་པོ་གི་དེབ་དེ་ད་ངའི་དེབ་ཚང་མ་གི་ནང་ནས་དེབ་མང་ཤོས་དེ་ཉོ་ཡ་ནི་འདི་རེད། ད་དེ་ཨེ་མ་ཟོན་གི་ནང་ཡོད་རེད་རོ། ནི་ཨེ་ལེག་ཊིག་ནིག་ཅན་པོ་དེ་འདྲ་གློག་དེབ་བ་ཉོ་ན་ཆོག་རེད། འདི་ན་དེབ་ངོ་མ་ཡོད་རེད། ད་ཚང་མས་མང་ཤོས་དེ་དེ་ཉོ་གི་ཡོད་རེད། ད་ཚང་མས་དཔེ་ཕན་ཐོགས་གི་འདུག་ལབ་གི་འདུག་ནང་སྒོས་སུ་ཕྱི་རྒྱལ་དེ་ཚོ། ད་སྔོན་མ་ཁོང་ཚོ་ཤམ་བྷ་ལ་ཟེར་ཡ་དེ་དེ་མགོ་འཐོམས་སོང་། ད་དཔེ་ཡག་པོ་སོང་འདུག་ཧ་གོ་གི་འདུག་ད་རིན་པོ་ཆེ་འདི་གསུང་དུས་ཙམ་པ་ཤམ་བྷ་ལ་རིན་པོ་ཆེ་ང་གཉིས་ཀྱི་ད་སྐར་མ་དུས་ཚོད་མང་པོ་མི་འདུག་ཉུང་ཉུང་ཞིག་མ་བྱེད། ཤམ་བྷ་ལ་ད་ཡོད་ན་ག་སོ་རེད། རིན་པོ་ཆེ་རང་གིས་ཤམ་བྷ་ལ་ཡོད་སྟངས་ཁུངས་ག་རེ་སྐྱེལ་ཡ་རེད། ང་རང་གི་གཙོ་བོ་ང་རང་ངི་མ་སྒོམ་རྒྱབ་དུས་ད་དེ་འདི་ཅིག་ངེས་ཤེས་དེ་འདྲ་འདྲོངས་ཡོད་རེད་ར། དེ་འདྲ་རེད། ད་ནི་ད་དེ་མི་གཞན་ལ་ལབ་ན་དེ་ངོས་ལེན་ནི་མི་ལེན་ནི་གང་ཡིན་རེད་བ། དེ་རེད། ད་ཕལ་ཆེར་ངོས་མི་ལེན་ནི་མང་གི་རེད་བ། དེ་བསམ་ནས་ངས་དེ་གི་དེ་ད་ཕ་གཞུང་ལུགས་དང་དེ་གི་དེ་ཁུངས་སྐྱེལ་རྩིས་འདྲ་བོ་ངས་བཙལ་རེད་བ། གཞུང་ལུགས་དེ་ཁུངས་སྐྱེལ་རྩིས་འདྲ་བོ་བཙལ་ནས་ངས་དེ་ནང་རིགས་པ་འདྲ་འདྲ་མང་བོ་བསྒྲུབས་ནས་ཨ་ནི་གཞུང་ལུགས་དང་ཁུངས་སྐྱེལ་ཡོད། ད་ལྟ་ཤམ་བྷ་ལ་དམག་དང་ད་དུས་འཁོར་གྱི་ལུགས། ད་ཤམ་བྷ་ལ་དང་དུས་འཁོར་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་རེད། རིན་པོ་ཆེ་ཅིག་གི་དུས་འཁོར་དེ་གསུངས་ཡོང་དུས་ཙམ་པ་ད་དེ་དགོངས་པ་འགྲེལ་ཕྱོགས་མང་པོ་ཡོང་གི་རེད། ཅིག་གི་འགྲེལ་ཆེན་དྲི་མེད་འོད་དེ་ཚོའི་ནང་ལོགས་ལ་ཡང་ཅིག་ཁ་ཤས་ཀྱིས་ཟེར་དུས་ཙམ་པ་ད་ཆོས་ལུགས་གཞན་དག་པ་ལ་ཡང་ཟུར་ཟ་གནང་པ་དང་དེ་འདྲའི་གི་སྐོར་འདུག་ཅེས་བཤད་མཁན་ཡོད་རེད། རིན་པོ་ཆེ་དགོངས་པ་ག་འདྲ་ཞིག་དྲན་གྱི་ཡོད་རེད། ཨོ་དེ་ཆ་ཚང་མ་ངས་ནང་འགྲེལ་བཤད་བརྒྱབ་ཡོད་རེད་བ། འགྲེལ་བཤད་ག་འདྲ་ཅིག་བརྒྱབ་ཡོད་ཟེར་ན་དེ་གི་ད་དཔེར་ན་འདི་ད་དམག་དྲངས་ཡ་ཡོད་ཟེར་ཡ་དང་མཚོན་ཆ་འདི་འདྲ་འདི་འདྲ་གྲ་སྒྲིག་ཡོད་ཟེར་ཡ་དེ་འདྲ་ཚང་མ་དེ་ཆ་ཚང་མ་ད་སྒྲ་ཇི་བཞིན་པ་ཁས་ལེན་ཉན་གི་མ་རེད་ལབ་གི་ཡོད་ར། སྒྲ་ཇི་བཞིན་པ་ཁས་ལེན་ཉན་གི་མ་རེད། དེ་རེད། དེ་ནས་དེ་གི་དེ་སྒྲ་ཇི་བཞིན་པ་ཁས་མ་བླངས་ན་ཆོག་སྐྱར་ཡང་དེའི་ནང་ཉོན་མོངས་པ་འདུལ་རྩིས་ཡིན་པ་དང་དེའི་ནང་ཡང་རྟགས་མང་བསྟན་ཡོད་རེད། ད་གསུང་ན་ད་བཤད་ཡོད་རེད། དེ་ཚོ་ལ་གོང་སྒྲིག་ཁྱེར་འོང་ན་ཨ་ནི་དེ་གི་དེ་དམག་དངོས་སུ་མ་ཡིན་པ་དང་འོ་ད་འདྲ་བསྟན་ཡ་མང་པོ་ཡོད་རེད་བ། ཡིན་ན་ཡང་ད་ཞི་བ་དོན་དག་དམིགས་ཡུལ་གཙོ་བོ་ད་འཛམ་གླིང་ཁ་ཚང་མ་དེ་ཞི་བདེ་འདྲ་མཉམ་ཡོང་ཡ་གི་ཆེད་དུ་དམག་གི་རྣམ་པ་དེ་འདྲ་ཡོང་ཆོག་གི་རེད། དེ་ཡོང་ནི་ཅང་ཧང་སང་རྒྱུ་ཡོད་མ་རེད་བསམ་གོ་ར། ངས་དེ་འདྲ་ཟེར་འགྲེལ་གི་ཡོད་རེད། རེད། ད་རིན་པོ་ཆེ་ང་གཉིས་དེ་ཚོའི་སྒང་ལ་བཀའ་མོལ་མང་པོ་ཡོང་ས་རེད། ང་དོགས་པ་མང་པོ་ཡོད། ད་དུས་འཁོར་དབང་ཆེན་འདི་རིན་པོ་ཆེ་བོད་པའི་སྤྱི་ཚོགས་ནང་ལ་དར་སོ་ཆེན་པོ་ཞེ་པོ་རེད། ལྷག་པར་དུ་གཅིག་གི་དུས་རབས་20་པ་དང་21་པ་འདིའི་ནང་ལ་སྐྱབས་མགོན་རིན་པོ་ཆེ་དུས་འཁོར་དབང་ཆེན་ད་བར་དུ་ལོ་རྒྱུས་ཀྱི་ནང་ནས་དུས་འཁོར་དབང་ཆེན་མང་ཤོས་བསྐུར་གནང་མཁན་གྱི་རྒྱལ་བ་སྐུ་ཕྲེང་རིམ་བྱོན་ཆགས་བསྡད་ཡོད་རེད། བོད་པ་མང་པོས་དུས་འཁོར་དབང་ཆེན་ཞུས་ཡོད་རེད། ད་དུས་འཁོར་གྱི་ཉམས་ལེན་བྱེད་ཟེར་དུས་ཙམ་པ་ཏོག་ཙམ་ཁག་པོ་རེད། ཉམས་ལེན་དགོས་ཀྱི་རེད་དགོས་ཀྱི་མ་རེད། རིགས་གཅིག་གིས་དུས་འཁོར་དབང་ཆེན་བདུན་ཞུས་ཟེར་ན་ཤམ་བྷ་ལ་ལ་སྐྱེ་གི་རེད་ཟེར་མཁན་དེ་འདྲ་ཡོད་རེད། རིན་པོ་ཆེ་གཅིག་སྐར་མ་གཅིག་གཉིས་ཤིག་ནང་ལ་མདོར་བསྡུས་ནས་ཅིག་གསུངས་གནང་དང་། ད་དུས་འཁོར་དབང་ཆེན་མང་བོ་ཅིག་ཞུས་བཞག་ན་ཅི་ཡང་བྱེད་མི་དགོས་པ་དེ་གི་དེ་ད་ག་རང་ཚོ་དེ་དུས་འཁོར་དབང་ཆེན་ནང་སོང་བཞག་ན་དེ་གི་ཤམ་བྷ་ལ་སྐྱེ་ཡ་ཟེར་རེད། ད་དེ་ད་དཀའ་ལས་ཁག་པོ་རེད་ར། རེད། སངས་རྒྱས་འོད་དཔག་མེད་བདེ་བ་ཅན་ཞིང་ཁམས་སྐྱེ་ཟེར་འདྲ་པོ་ཆགས་འགྲོ་རེད། དེ་དཀའ་ལས་ཁག་པོ་རེད། ད་ནི་འོན་ཀྱང་ད་དུས་འཁོར་གི་སྐྱབས་མགོན་རིན་པོ་ཆེ་ནས་ཟིག་འདི་ནས་དུས་འཁོར་ང་རང་ཡིན་ན་ཐེངས་མ་ལྔ་ཞུས་ཚར་ཡིན་རེད་བ། འདི་ནས་ཐེངས་མ་མང་པོ་ཞུས་ནས་དེ་གི་དེ་སོ་སོའི་ཀུན་སློང་དང་ཡག་པོ་ཞིག་ཁྱེར་རྩིས་བྱུང་ནས་རེད་བ། འདི་ནས་ཉམས་ལེན་ཆེན་པོ་མ་བྱས་ན་ཡང་ད་དཔེར་ན་དཔལ་དུས་ཀྱི་འཁོར་ལོ་ལྷ་ཡབ་ཡུམ་གཅིག་ཡོད་རེད་བ། ད་དེ་གཙོ་བོ་ལྷ་ཡབ་ཡུམ་གཅིག་ཡོད་རེད་བ། དེ་ག་རེ་ཡིན། དེས་ཧ་གོ་ན་དེ་དཔེ་ཡག་པོ་རེད་བསམ་གི་ཡོད། ང་རང་འདྲ་ཟིག་མཚོན་ན་ད་དེ་གོ་རིམ་སྣ་ཁ་གསུམ་འདྲ་ཟིག་གི་སྒོ་ནས་ཧ་གོ་དགོས་གི་ཡོད་གི་བསམ་གི་ཡོད། དཔེར་ན་ཐོག་དང་སྔོན་མ་འདྲ་བོ་ཟིག་ཡིན་ན་དེ་གི་དེ་ཐོག་དང་གོ་རིམ་དང་པོ་དེ་འདྲ་བོ་ཟིག་ཡིན་ན་ད་དུས་འཁོར་ཡབ་ཡུམ་དེ་ད་བྱམས་སྙིང་རྗེ་གཉིས་ཀ་ངོ་བོ་དབྱེར་མེད་རྣམ་པ་མི་འདྲ་བོ། ལྷ་ཡབ་ཡུམ་གཉིས་དེ་འདྲ་ཟིག་ཧ་གོ་དགོས་གི་ཡོད་བསམ་གི་ཡོད་རེད་བ། དཔེར་ན་དེ་གི་དེ་ཡང་ང་ཚོས་བྱམས་པ་ལབ་དུས་བྱམས་བརྩེ་ལབ་དུས་དེ་ཡང་ནམ་རྒྱུན་ཡིན་ན་ད་ང་ཚོས་བྱམས་བརྩེ་དེ་གཅིག་གི་ མི་ཡིན་ན་འདྲ་ཅ་ལག་ཡིན་ན་ཅིག་ཁོང་ཚོ་ང་ཚོ་ཧ་ཅང་དགའ་བོ་ཟིག་ག་བྱམས་བརྩེ་ལབ་དགོས་རེད་བ། དེ་རེད། ཡིན་ན་ཡང་ད་དེའི་བྱམས་བརྩེ་དེ་ཡང་ཡང་དག་པ་ཅིག་མ་ཡིན་པ། བྱམས་བརྩེ་ཙམ་ཡིན་པ། དེའི་ནང་ལ་དེ་གི་ཅིག་བདག་གཅེས་འཛིན་དང་དེ་འདྲ་མང་པོ་ང་ལ་དགོས་བསམ་ཡ་ཅིག་འདྲེས་བསྡད་ཡོད་རེད་བ། འོ་དེ་མར་ཉུང་རུ་ཉུང་རུ་བཏང་ཅི་ཐུབ་བྱས་ནས་རེད་བ། ཨ་ནི་དེ་གི་དེ་བྱམས་པ་ངོ་མ་དེ་ཞིབ་བཤེར་འདྲ་བོ་དཔེར་ན་སུ་གཙང་སེལ་འདྲ་བོ་ཅི་ཐུབ་ཟིག་བྱེད་ཐུབ་རྒྱུ་ཟིན་ན། དེ་གི་དེ་ཡག་ཤོས་དང་། དེ་ནས་དཔེར་ན་སྙིང་རྗེ་ཟེར་ཡ་དེ་ནམ་རྒྱུན་ང་ཚོ་མི་གཅིག་གི་སྡུག་བསྔལ་མྱོང་ཁོ་ན་ད་སེམས་ཅན་ཡང་གཞན་གཅིག་སྡུག་བསྔལ་མྱོང་ཁོ་ན་དེ་ལ་སེམས་སྡུག་འདྲ་བོ་བྱས་ནས་དེ་ཚོར་བ་སྡུག་གོ་ང་ཚོ་སེམས་ལ་ཚོར་བ་སྡུག་གོ་འདྲ་ཟིག་ཡོང་ནས་དེ་འདྲ་བྱས་ནོ་ཚང་མས་སྙིང་རྗེ་བསམ་གོ་རེད་བ། ད་དེ་སྙིང་རྗེ་ཙམ་རེད་བསམ་གོ་རེད་ངས། མ་གཏོགས་སྙིང་རྗེ་ངོ་མ་དེ་ཚོར་བ་ཟིག་རེད་མི་འདུག་ར། སྙིང་རྗེ་ངོ་མ་དེ་ད་གཞན་གྱི་ད་གཞན་གྱི་མདུན་ལམ་ཟེར་གོ་ན་གཞན་གྱི་བདེ་སྐྱིད་དང་བདེ་བ་ཐོབ་འདོད་དང་སྡུག་བསྔལ་བྲལ་འདོད་ཀྱི་འདུན་པ་ཡོད་རེད་བ། ད་དབྱིན་ཇི་ནང་ན་ Determination། Determination, attitude ཅན་པོ་རེད་མ་གཏོགས་དེ་ཚོར་བ་ཅན་པོ་མ་རེད་བསམ་གོ་རེད། དེ་ཡིན་དུས་ད་དེ་ལྷ་ཡབ་ཀྱི་ངོ་འདྲ་བོ་བསམ་དུས་དེ། དེ་འདི་ཅི་ཡོང་དུས་དེ་ད་དེ་ནི་གཏིང་ཟབ་རུ་ཟབ་རུ་འགྲོ་ཡ་གི་འདུག་དཔེར་ན་ལྷ་ཡབ་ཡུམ་གཉིས་ཀ་དེ་གི་དེ་ཐབས་དང་ཤེས་རབ་གཉིས་ཀ་ཅི་ཡ་ཅིག་ཡོད་གི། དེ་ནི་མར་གཏིང་ཟབ་སོང་ན་སྟོང་གཟུགས་ཕྱག་རྒྱ་ཆེན་མོ་དང་ནི་དེ་ནི་མི་འགྱུར་བའི་བདེ་བ་ཆེན་པོ་ལ་ཅི་ཡོད་ག། འོ་དེ་ཚ་དེ་འདྲ་ཡི་སོང་བཞག་ན་ད་དུས་འཁོར་གི་ཁུར་གི་ཨེ་སེན་སི་འདྲ་འདྲ་བོ་དེ་སྙིང་པོ་དེ་སྙིང་པོ་ངོ་མ་དེ་དེ་རེད་བ། སྙིང་པོ་དེ་ཧ་གོ་སོང་ན་དེ་ནི་ལྷ་646དང་720དེ་འདྲ་ལབ་ཡ་ཚང་མ་ད་ལས་སླ་བོ་ཡོད་རེད། ལགས་རེད། དེ་ཨོ་སི་ཀྲེ་ལི་ཡ་ལ་བཅའ་བཞུགས་ཨ་ནི་མཁན་སྤྲུལ་བྱམས་པ་བློ་གྲོས་རིན་པོ་ཆེ་ང་ཚོའི་ལས་རིམ་འདིར་ཕེབས་པ་ངས་ཐུགས་རྗེ་ཆེ་ཞུ་གི་ཡིན།